ང་ལ་ཡ་ད་ད་ལྟ་ཁ་སང་ཕྱི་ཟླ་གཉིས་ཟླ་ཉིན་ལོ་གི་ད་ཕྱི་ཟླ་གཉིས་པ་ནས་ཨུ་རུ་སུ་གིས་ད་ད་ལྟ་ཡུ་ཀེ་རེན་ནང་ལ་ཡ་དམག་དེ་འགོ་བཙུགས་ནས་བཟུང་ནས་ད་དེ་ད་ཡ་དམག་དེ་ལ་ཡ་ངོ་རྒོལ་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་དང་དེ་འདྲ་ལ་སོགས་པ་མང་པོ་བྱུང་ཡོད་རེད། དེ་བྱས་ཕྱིན་ནས་ཁ་སང་ད་ཁ་སང་དབྱར་ཁ་དུ་བ་རེད། ད་ཕལ་ཆེར་ཟླ་བ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། དེའི་སྐབས་ལ་ཡང་ཁྲིམས་གསར་པ་ཅིག་གཏན་འབེབས་བྱས། འདི་ཁྲིམས་གསར་པ་དེ་ག་རེ་གཏན་འབེབས་བྱས་པ་རེད་ཟེར་ན། ཨུ་རུ་སུ་གིས་ཨ་ནི་ཡུ་ཀེ་རེན་ལ་དམག་བརྒྱབ་པ་རེད་ཟེར་འགྲོ་གི་དང་། བཙོན་བཟུང་བྱས་པ་རེད་ཟེར་འགྲོ་གི་དང་། ཨ་ནི་ང་ཚོས་ཅིག་ག་རེ་ཟེར་དགོས་རེད། དམག་འཁྲུག་ལ་སོགས་པ་དེ་འདྲའི་གི་ཚིག་དེ་བེད་སྤྱོད་བཏང་པ་ཡིན་ན། ལོ་10་དང་15་བར་ལ་ཡ་ཨ་ནི་ཆད་པ་དེ་ཨ་ནི་བཙོན་ལ་འགྲོ་ཡ་ཡིན་ཟེར་བྱས་འདི་ལབ་དགོས། ཁ་སང་ད་ཨུ་རུ་སུ་ཚོ་གིས་ད་ལྟའི་གི་ད་ལྟ་དམག་འཁྲུག་བརྒྱབ་བསྡད་དེ་ཁོ་རང་ཚོས་དེ་ལ་ཡ་ཐ་སྙད་འདི་ག་རེ་ལབ་དགོས་རེད། Special Operation། Special Operation མ་གཏོགས་ལབ་ཆོག་གི་མ་རེད། ད་དེ་ང་ཚོས་དེ་ཡུ་ཀེ་རེན་ལ་དམག་རྒྱབ་ཀྱི་ཡོད་ཟེར་གོ་མ་རེད། འཛིན་བཟུང་ཨོ་ཀུ་པའི་བྱས་པ་ཡིན་ཟེར་གོ་མ་རེད། ཨིན་ཝེ་ཌི་བྱས་པ་ཡིན་ཟེར་དེ་ལབ་ཆོག་གི་མ་རེད། དེ་ལབ་པ་ཡིན་ན་བཙོན་ལ་འགྲོ་ཡ་རེད། ད་ང་འདི་ནང་ལ་ཡ་ཕོག་ཡ་དེ་ད་ད་ལྟ་དེ་ག་སོ་ད་ཕྱིའི་རྒྱལ་ཁབ་ཀྱི་ངོ་ཚབ་ཀྱི་ད་ཐོ་འདི་ནང་ལ་ཚུད་ཡ་དེ། དེ་ད་ཚུད་སྟངས་འགྲོ་དེ་ག་འདྲ་ཆགས་རེད་ཟེར་ན། ཁ་སང་ངས་ཕྱི་ཟླ་10་པའི་ནང་ལ་ཡ་ཨ་ནི་ངས་ད་དེ་མཐའ་མ་དེ་ལ་ཡ་ད་དམག་དེ་ལ་ངོ་རྒོལ་ཡོད། རྒྱབ་སྐྱོར་མེད། ཨ་ནི་ཡུ་ཀེ་རེན་མི་ཚོ་གིས་འཐབ་རྩོད་བྱས་ཏེ་སོ་སོ་རང་དབང་རེད། འགྲོ་བ་མིའི་ཐོབ་ཐང་རེད། སོ་སོ་ལུང་པའི་གི་ཆོས་དང་རིག་གཞུང་དེ་ཚོ་ཚང་མའི་སྲུང་སྐྱོབ་ཀྱི་ཆེད་དུ་ཨ་ནི་ཁོ་རང་ཚོ་དེ་བདེན་འཐབ་རྩོད་དགོས་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དམག་དེ་ལ་ཡང་ངས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད། ད་དེ་ངས་དེ་དྲ་རྒྱའི་བརྒྱུད་ལམ་གསར་འགོད་པ་ཅིག་ལ་ཡང་ངས་འདུག་སེ་འདི་ཅིག་བྱས་པ་རེད། བཅར་འདྲི་ཅིག་བྱས་པ་རེད། ད་འདིའི་སྐབས་དེ་ལ་ཡང་ད་ཁོ་ཨུ་རུ་སུ་ངོས་ནས་ད་ལན་ཅིག་རྒྱག་དགོས་བྱེད་ཀྱི་རེད་པ། དེ་བྱེད་དུས་གང་ལ་ད་ད་རིང་ལན་རྒྱག་ཡ་དེ། ངས་ཁ་སང་ཕྱི་ཐང་ལབ་ཡ་དེ་ཕལ་ཆེར་ཕྱི་ཟླ་10་པའི་ཚེས་ཆ་དུ་བ་ཅིག་ཡིན་བསམ་གྱི་འདུག་དེ་བྱས་བྱས་ད་ད་ལྟ་ཨ་ནི་ཁོ་རང་ཚོ་བཅུག་ཡ་དེ་ཨ་ནི་ཁ་སང་ཕྱི་ཟླ་དང་པོ་གི་ཕྱི་ཚེས་27་ཉིན་མོ་དེ་ཨ་ནི་འགྲོ་ཕོ་རེན་ཨེ་ཇེན་ཊི་གི་ཐོ་དེ་ནང་བཅུག་པ་རེད། ད་ཡིན་ན་ད་ལྟ་ཕོ་རེན་ཨེ་ཇེན་ཊི་ཐོ་དེ་ནང་བཅུག་ཡ་དེ་དེ་ལ་ཡ་ད་ང་རང་ངོས་ནས་དགའ་བསུ་དང་ག་རེ་ཟེར་དགོས་རེད། ཅིག་གི་དགའ་བསུ་དང་ཅིག་སྤོབས་པ་ལྡན་པའི་ཐོག་ནས་འདི་བྱེད་ཀྱི་ཡོད། འདི་བྱས་འདི་རྒྱུ་མཚན་ག་རེ་རེད་ཟེར་ན། འདས་པའི་གི་ད་ལོ་ཟླ་བ་དྲུག་བདུན་གྱི་ནང་ལོགས་ལ་ཡ་ཕོ་རེན་ཨེ་ཇེན་ཊི་གི་ཐོ་ནང་ལ་ཚུད་བསྡད་པ་འདི་ཨུ་རུ་སུ་ནང་གི་རྩོམ་པ་པོ། མཁས་དབང་། སྙན་གྲགས་ཅན། གློག་བརྙན་འཁྲབ་མཁན། ལོ་རྒྱུས་པ། ད་ཨ་ནི་ཚོང་པ་ཆེན་པོ་དེ་འདྲ་སོགས་པ་ད་མང་པོ་ཅིག་འདི་ནང་ལ་བཅུག་བྱས། བཅུག་བཞག་ཡོད་རེད། མང་པོ་ཅིག་བཙོན་ནང་ལ་ཡོད་རེད། མང་པོ་ཅིག་ད་ལྟ་ཕྱིའི་རྒྱལ་ཁབ་ད་མང་ཆེ་ཅིག་ད་ཕྱིའི་རྒྱལ་ཁབ་ལ་བསྡད་བསྡད་ཡོད་རེད། ཨུ་རུ་སུ་ནང་ལ་ལྷག་བསྡད་པ་ད་ལྟ་བཙོན་ལ་མ་འགྲོ་བ་དང་ཉེས་ཆད་མ་ཕོག་པ་དེ་འདྲའི་ཁ་ཤས་ཅིག་ཡོད་དེ་ཡོད་རེད། དེ་ཡིན་ན་ཡང་ད་ཁོ་རང་ཚོ་སྔོན་མ་ནང་བཞིན་གྱི་ཁོ་ལས་གཞི་ཆེན་པོ་དེ་སྤེལ་ཐུབ་མ་རེད་བ། དེ་བྱས་བྱས་ད་ང་ད་ལྟ་དེ་ཐོ་ནང་ལ་ཚུད་ཡ་དེ་ཨ་ནི་ཀལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་བླ་ཡིན་པའི་ཐོག་ནས་དེ་ག་དེ་ཐོ་དེ་ནང་ཚུད་པ་རེད་མ་གཏོགས། རུ་སོག་དོན་ཁང་གི་དོན་གཅོད་ཀྱི་ངོ་བོ་ཡིན་པའི་ཐོག་ནས་དེ་ཚུད་ཡོད་མ་རེད། དེ་སོང་ཙང་དེ་ཡང་ཁག་ཆགས་འདུག་དེ་སོང་དེ་ད་ལྟ་མུ་མཐུད་ནས་ང་རང་ཚོ་ལས་ཁུངས་འདི་ཡོད་རེད། རུ་སོག་དོན་ཁང་གི་ཕྱག་ལས་དེ་གནང་དང་གནང་བཞིན་པ་རེད། ད་ང་ས་ཐག་རྒྱ་རིང་པོ་ནས་ཁོ་འཛིན་སྐྱོང་བྱེད་ཡ་དང་སྟངས་འཛིན་བྱེད་ཡ་དང་འདི་བྱས་དེ་མ་གཏོགས། ད་ལྟ་ང་ཚོའི་རུ་སོག་དོན་ཁང་ད་ལྟའི་ཆ་ལ་ཡ་ཉེན་ཁ་དང་དེ་འདྲ་གང་ཡང་ཡོད་མ་རེད། ཁོ་མུ་མཐུད་ནས་ད་ལྟ་ལས་ཀ་དེ་འགྲོ་དང་འགྲོ་བཞིན་པ་རེད།